བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་5་པའི་ཚེས་29་དང་། ཕྱི་ལོ་2012་ཟླ་བ་7་པའི་ཚེས་17་གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་སྔ་དྲོ་སི་རི་ན་གར་རྟེན་གཞི་བྱས་པའི་ཆོས་ལུགས་འདྲ་མིན་གྱི་ལྷ་ཁང་ཁག་གསུམ་ལ་གནས་གཟིགས་མཛད་འདུག་སི་རི་ན་གར་རྟེན་གཞི་བྱས་པའི་ཧིན་རྡུ་ལྷ་ཁང་དང་ཁ་ཆེའི་ལྷ་ཁང་། དེ་བཞིན་སིག་ལྷ་ཁང་བཅས་ལ་གནས་གཟིགས་དང་གསོལ་འདེབས་སྨོན་ལམ་མཛད་འདུག་དེ་བཞིན་མངའ་སྡེ་སྤྱི་ཁྱབ་བློན་ཆེན་ཨོ་མར་ཨབ་དུ་ལ་མཆོག་གིས་མེས་པོའི་བང་སོར་ཆིབས་བསྒྱུར་བསྐྱངས་ཏེ་ཐུགས་སྨོན་མཛད་འདུག་དེ་རྗེས་ནས་ཧ་ཛ་རད་བལ་ས་ཁུལ་དུ་ཡོད་པའི་ཁ་ཆེའི་ལྷ་ཁང་དར་གྷ་ཞེས་པ་རྩ་ཆེན་བྱིན་རླབས་ལྡན་པ་ཞིག་ལ་ཡང་གནས་གཟིགས་མཛད་ནས། ཐེངས་འདིའི་སི་རི་ན་གར་ཁུལ་གྱི་མཛད་འཆར་ཁག་ཡོངས་སུ་ལེགས་པར་གྲུབ་འདུག་གོང་ཞུས་སི་རི་ན་གར་ནས་ལ་དྭགས་ཕྱོགས་སུ་ཕེབས་གནང་གི་ཡོད་པ་རེད། ཡང་དེ་སྔོན་༸གོང་ས་མཆོག་གིས་སི་རི་ན་གར་བོད་རིགས་ཁ་ཆེའི་སློབ་གྲྭའི་མཛད་སྒོའི་སྐབས་བོད་རིགས་ཁ་ཆེ་ཚོ་ཆོས་ཉམས་ལེན་བྱེད་ཕྱོགས་ནས་མི་འདྲ་བ་ཡོད་ཀྱང་རྩ་བའི་བོད་པའི་མི་རིགས་ཤིག་ཆགས་ཡོད་པ་རེད་ལ། ད་ལྟ་བར་དུ་བོད་པ་གཅིག་གྱུར་གྱི་འདུ་ཤེས་ཐོག་ནས་བསྡད་ཡོད་པ་རེད། མ་འོངས་པར་བོད་པའི་གནས་ཚུལ་སྔ་ཕྱི་མ་གཏོགས་འགྱུར་བ་ཏན་ཏན་འགྲོ་གི་རེད། སྐལ་བཟང་གི་དུས་ཚོད་ཤར་བའི་སྐབས་ལ་ཡང་ཚང་མ་དགའ་བཞིན་སྤྲོ་བཞིན་གཟི་བརྗིད་ལྡན་པའི་ངང་ནས་སོ་སོའི་ལུང་པར་སླེབས་ཐུབ་པ་ཞིག་བྱུང་ན་ཡག་པོ་འདུག་ཅེས་བཀའ་སློབ་སྩལ་བའི་དུམ་བུ་དེ་གཟིགས་རོགས་གནང་། བྷ་ཡི་ལགས་ཁྱེད་རང་ཚོ་གཅིག་བོད་སྐད་ཅིག་ཚིག་གཅིག་ཞུས་བྱས་ཤག་ར། བྷ་ཡི་ལགས་གཅིག་གོ་དང་དེ། You add also དེ་ག་ས་དེ་སློབ་གྲྭའི་གཙོ་འཛིན། ཁྱེད་གཉིས་གཉིས་ཆ་ལོག་གི་བོད་སྐད་རྒྱབ་བྱས་ང་དཔེ་དགའ་པོ་བྱུང་། ཁྱེད་རང་ཚོ་ཨེ་ནི་བོད་རིགས་ཨེ་ནི་ཨི་སི་ལམ་ཉམས་ལེན་བྱེད་མཁན་དེ་ཡིན་དེ། ཆོས་བརྒྱུད་སོ་སོ་སོ་མི་འདྲ་ཡོད་རེད། ང་ཚོ་མི་རིགས་ག་ད་བོད་པ་ཆགས་བསྡད་ཀྱི་བོད་པའི་མི་རིགས་རང་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་འགོ་སྟོད་གཅིག་བྱས་ན་ད་ལ་དྭགས་ཕྱོགས་དེ་ནས་ཚུར་ཀ་ཤི་མིར་ཕྱོགས་དེ་བ་ནས་ཡོང་པ་རེད། རེད་དེ་ཡིན་ནའི་ཧ་ལམ་ལོ་400་ཅིག་རིང་ལ་ཡ་ད། གཞིས་ཀ་རྩེ་ལྷ་ས་རེད། གཞིས་ཀ་རྩེ་རེད། རྩེ་ཐང་རེད། དེ་ཚོ་ས་ཁུལ་ལ་ཡ་ཨེ་ནི་ད་མི་རབས་ཁ་ཤས་ཅིག་འདུག་གཞིས་ཆགས་བསྡད་མཁན་ཅིག་ངས་ནམ་རྒྱུན་རྟག་པར་སྔ་མོ་དང་པོ་ང་དེ་སི་རི་ན་གར་ཡོང་པའི་སྐབས་ལ་ང་དོ་སྣང་བྱུང་། དེ་དུས་ཨ་ད་ག་ས་ཨ་ད་ད་ངས་དྲན་གྱི་མི་འདུག་ཨ་ད་བྷ་ཡི་ལགས་གཅིག་ཡོད། རྒྱ་བོ་ཆེ་ཆུང་ཆུང་ཞིག་སྤོ་ལགས་ཤིག་ལིའུ་ཤ་དང་ཁོ་གཉིས་སློབ་གྲྭ་གཅིག་པ་ཡིན་ས། འདི་ནས་ཨ་ད་ག་ས། ཝ་ཧིད་རེད། ཝ་ཧིད། ཝ་ཧིད། ཨོ། ཝ་ཧིད། སྔ་མོ་ལྷ་ས་ཡ་ད་རེད། བོད་སྐད་དེ་བ་ཤ་ཡོད་རེད། བྱས་ཙང་བ་ད་ཁོ་ཚོའི་གྲས་གཅིག་ཁྱིམ་ཚང་ནང་ལོགས་ཡ་གཅིག་འཛིན་ཆས་སྒྲིག་སྟངས་དང་དེ་ཚོའི་གྲས་དེ་བོད་པ་ནང་བཞིན་བྱས་ནས་རེད་བ། ཨོ། ཁྱེད་འདུག་སེ་བསྡད་དེ་ཡོད་རེད་ད། གང་ལྟར་དུས་ད་ལྟ་བར་དུ་ང་རང་ཚོ་བོད་པ་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ང་རང་ཚོ་དུས་ད་ལྟ་བར་དུ་འབྲེལ་བ་འདུག་སེ་བསྡད་པ་རེད། ཕྱིན་ཆད་ཡིན་ནའི་དེ་སྔ་ད་ཁྱེད་རང་ཚོས་ད་ག་སོག་རེད། མི་ཁོངས་ནས་ང་ཚོ་རྡ་རམ་ས་ལའི་སྒྲིག་འཛུགས་ནང་ལ་ཡང་ལས་ཀ་བྱེད་མཁན་དེ་འདྲའི་སྔ་ཕྱི་རིམ་པ་ཁ་ཤས་བྱུང་ཡོད་རེད། ད་བར་སྐབས་བ་ད་དེ་ཆད་བསྡད་ཡོད་རེད། ཤེས་སོང་ང་། དེ་ངའི་རེ་བ་ལ་ཡ་ཁྱེད་རང་ཚོ་གཞོན་སྐྱེས་ཚོ་ནང་ལ་བུ་བུ་མོ་དབྱེ་བ་གང་ཡང་ཡོད་མ་རེད། ཁྱེད་རང་ཚོ་སློབ་སྦྱོང་ཡོད་བསྡད་པ་ད་གཙོ་བོ་མི་སོ་སོ་སྒེར་གྱི་འདོད་པ་རེད། འདོད་པ་ཡོད་པ་ཞིག་དེ་འདྲ་བྱུང་ན། ཡ་ང་ཚོ་ཕ་གིའི་སྒྲིག་འཛུགས་ནང་ལ་ཡ་ཁྱེད་རང་ཚོ་མུ་མཐུད་ནས་སྤུ་གུ་གཉིས་གསུམ་རུ་དེ་འདྲ་ཡོང་ཐུབ་ན། ཤེས་སོང་ང་། དེ་ཡང་ང་ཚོའི་འབྲེལ་བ་དེ་ཁོ་མུ་མཐུད་ནས་བསྡད་དེ་ཡ་གཅིག་ད་ང་ཚོ་ཨ་ད་བཙན་བྱོལ་ཞིག་བསྡད་དེ་ཡོད་རེད། གཅིག་བཙན་བྱོལ་ཞིག་བསྡད་པའི་རིང་དེ་ང་ཚོ་སྐྱིད་སྡུག་མཉམ་མྱོང་བྱས་ནས་འདུག་བསྡད་ན། མ་འོངས་པ་ལ་ཡང་ང་ཚོ་གཅིག་གི་བོད་པའི་གནས་ཚུལ་ཏན་ཏན་སྔ་ཕྱི་མ་གཏོགས་འགྱུར་བ་ཏན་ཏན་འགྲོ་གི་རེད། དེ་འདྲའི་གཅིག་གི་སྐལ་བཟང་དུས་བཟང་གཅིག་གི་དུས་ཚོད་ཤར་བའི་ཁ་ཐུག་ལ་ཁྱེད་རང་ཚོ་མང་པོ་ཅིག་ཏན་ཏན་བོད་ལ་ཕར་ལོག་ཡག་གི་ཁྱེད་རང་ཚོ་འདོད་པ་ཡོད་རེད། པཱ་ལགས་ལོག་གི། ཨོ་བཅར་གི་ཡིན་ས་ཅིག་ཡ། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དཀའ་ལས་བརྒྱབ་པའི་ཁ་ཐུག་ལ་མཉམ་དུ་ལ་དཀའ་ལས་བརྒྱབ། ཕྱིན་ཆད་ཅིག་དཀའ་ལས་བརྒྱབ་པའི་འབྲས་བུ་སྐལ་བཟང་དུས་བཟང་ཅིག་ཡོང་པའི་ཁ་ཐུག་ལ་ང་རང་ཚོ་ཚང་མ་ལོག་དགའ་བཞིན་སྤྲོ་བཞིན་གཟི་བརྗིད་ལྡན་པའི་ངང་ནས་ཡང་སོ་སོའི་ལུང་པ་ཕར་སླེབས་ཐུབ་ཡ་ཅིག་བྱུང་ན་དེ་ཡག་པོ་འདུག་ག་ཤེས་སོང་ང་། བྱས་ཁྱེད་རང་ཚོ་ལས་བྱེད་པ་ཁ་ཤས་ཡང་དེ་ནས་ཡོང་ཐུབ་ན་དེ་ཁྱེད་རང་ཚོ་སེམས་ལ་བཞག་རེད་བ། སོ་སོའི་བློ་ལ་བབ་པ་ཅིག་དགོས་རེད། འདོད་པ་བབ་པ་ཅིག་ཤེས་སོང་ང་། འདུག་སེ་ཨེ་ནི་ཨ་ད་དེ་སློབ་གྲྭའི་ཐོག་ལ་ཨ་ད་བར་དུ་འགྲོ་སོང་ད་ཅིག་ང་ཚོ་དེ་མ་གཞི་བཙན་བྱོལ་བ་རེད། དེ་ཡིན་ནའི་ཕྲན་བུ་ཕྲན་བུ་ང་ཚོ་ཞབས་འདེགས་བསྒྲུབས་ཡོད་རེད། མ་འོངས་པ་ལ་ཡ་ཡང་ཁྱེད་རང་ཚོ་དེ་ཡང་དམིགས་བསལ་གྱི་ཡང་དངུལ་གྱི་དཀའ་ངལ་འཕྲད་ནས་ཡང་དངུལ་དགོས་མཁོ་འདྲ་བྱུང་ན་མ་གཞི་ས་གནས་གཞུང་ནས་རོགས་བྱེད་ཀྱི་རེད་ལ། ཡང་དམིགས་བསལ་གྱི་ཅིག་ཡང་ང་ཚོ་ལབ་དགོས་འདྲ་བྱུང་ན་ཁྱེད་རང་ཚོ་ཐུགས་འཛིན་མེད་པ་ཅིག་ཁ་ཐུག་ལབ་ཤོག་ཨ། ཤེས་སོང་ཨ། ཨོ། འོ་ད་དེ་ག་རེ་ཁྱེད་རང་ཚོ་དེ་རོགས་བྱེད་ཐུབ་ཡ་ཡོད་པ་དེ་ངེས་པར་དུ་ད་ང་ཚོའི་ལས་འགན་རེད། ང་རང་ཚང་མ་ལོག་པའི་དངོས་གནས་དྲང་གནས་དམ་ཚིག་གཙང་མ་ལ་རྒྱ་ཞེན་ཁོག་གཅིག་སྒྲིལ་ཞེ་དྲག་ཡག་པོ་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། Thank you very much. Thank you. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚེས་12ཉིན་ཇམ་མུ་ཀ་ཤི་མིར་མངའ་སྡེར་ཞབས་སོར་འཁོད་ཡོད་པ་རེད། མངའ་སྡེ་བློན་ཆེན་ལས་ཁུངས་དང་ཁུལ་དེར་གནས་སྡོད་བོད་རིགས་ཁ་ཆེ་མཐུན་ཚོགས་བཅས་ནས་གདན་ཞུ་གནང་བ་རེད། ཁོང་མཆོག་ས་ཁུལ་དེར་ཆིབས་བསྒྱུར་ཐོག་མ་ཕྱི་ལོ་1975དང་དེ་ནས་88བཅས་ད་ལན་ས་གནས་དེར་ཆིབས་བསྒྱུར་བསྐྱངས་ཐེངས་གསུམ་པ་དེ་ཡིན་པ་རེད། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། སང་ཉིན་ནི་བོད་རྒྱལ་ལོ་2139དང་རབ་བྱུང་17པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་5པའི་ཚེས་29ཕྱི་མ་རེས་འགྲོགས་ཟླ་སྐར་མགོ་དང་སྤྱི་ཟླ་7པའི་ཚེས་18རེས་གཟའ་ལྷག་པ་ཡིན། འབྱུང་འཕྲོད་ཆུ་ཉིན་ཡིན་པས་ཚེས་ཆ་བཟང་། དེའི་ཉིན་བྱ་གཞག་སོགས་བྱེད་པར་བཟང་བ་རྣམས་ནི་གཉེན་སྦྱོར་བྱེད་པ། བསྟན་བཅོས་རྩོམ་པ། གཏར་སྲེག་བྱེད་པ། དབང་བསྐུར་བ་དང་རབ་གནས་བྱེད་པ། དམིགས་བསལ་ཚེ་དབང་དང་ཚེ་སྒྲུབ་བྱེད་པར་བཟང་། ཁྱིམ་གསར་འཛིན་པ། གོས་སོགས་གསར་པ་འཚེམ་བཟོ་བྱེད་པ། ཚོང་ལས་སོགས་འགོ་འཛུགས་བྱེད་པ། ལྷག་པར་དུ་དེ་ཉིན་ལོ་རྟགས་བྱིས་པ་གཉིས་ཀྱི་བླ་གཟའ་ཡིན་པས་ལམ་འགྲོ་སོགས་ཆེ་བའང་སྲིད་པ་དང་། དེ་ཉིན་གསོ་སྦྱོང་གི་ཉིན་མོ་ཡང་ཡིན་པས་འདུལ་བ་འཛིན་པ་རྣམས་ལ་དགེ་བ་གསོ་བ་དང་སྡིག་པ་སྦྱོང་བར་བྱེད་པའི་ཉི་མ་ཁྱད་པར་བ་ཞིག་ཀྱང་ཡིན། ཡིན་ན་ཡང་དེ་ཉིན་གཤིན་གྱི་གནམ་སྒོ་ཁེལ་བཞིན་ཡོད་པས་གཤིན་པོའི་ཆེད་དུ་ལོ་མཆོད་དང་བཞེས་སྒོའི་སྐུ་རིམ་སོགས་མ་བྱས་ན་བཟང་བ་ཡོད་ལ། དེ་བཞིན་རྩོད་པ་བརྒྱབ་པ་དང་བག་མ་གཏོང་ལེན། ཆུ་རགས་བཟོ་བ་བཅས་ལ་ངན་པ་ཡིན་ལ། ལྷག་དོན་དུ་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་རླུང་རྟ་ཅུང་ཞན་པའང་སྲིད། བོད་རྒྱལ་ལོ་2139དང་རབ་བྱུང་17པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་5པའི་ཚེས་30རེས་འགྲོགས་ཟླ་སྐར་ནབ་སོ་དང་སྤྱི་ཟླ་7པའི་ཚེས་19རེས་གཟའ་ཕུར་བུ་དང་འབྱུང་འཕྲོད་རླུང་ཉིན་ཡིན་པས་ཚེས་ཆ་ལེགས། དེ་ཉིན་ལས་དོན་སོགས་དོན་གཉེར་བྱེད་པར་བཟང་བ་རྣམས་ནི། ཁ་མཆུ་འདུམ་པར་བྱེད་པ། རླུང་རྟ་བཏགས་པ་དང་ལྷ་གསོལ་བྱེད་པ། སྦྱིན་སྲེག་བྱེད་པ། ལྷ་ཁང་རྨང་འདིང་བ། ཁྱིམ་གསར་འཛིན་པ། མེ་ཏོག་སྐྱེ་ཤིང་འཛུགས་པ། གསོན་གཤིན་གང་གི་ཆེད་དུའང་སྟོན་མོ་བྱེད་པ། དཀྱིལ་འཁོར་བྲི་བར་དབང་བསྐུར་བ་བཅས་ལ་བཟང་བ་ཡོད། ཡང་སྒོས་ལོ་རྟགས་རྟ་ཡོས་གཉིས་ཀྱི་བླ་གཟའ་ཡིན་པས་བཟང་ཤས་ཆེ། འོན་ཀྱང་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ཕྲན་བུ་ཞན་ཙམ་སྲིད་པ་དང་ཁང་པའི་ཐོག་འབུབས་པར་ངན་པ་དང་མནའ་སྐྱེལ་བ་སོགས་ལ་འཛེམ། ལྷག་པར་བཙོན་དུ་ཚུད་ན་ངན་པས་ཡིད་གཟབ་བྱ། ཐུགས་རྗེ་ཆེ།